ཨོ་ཡ། ད་ང་ཚོ་ཁ་སང་དྲི་བ། སློབ་ཚན་གཉིས་པའི་ནང་ལ་འདུག་དྲི་བ་དྲིས་ལན་འདུག་དྲི་ཡས་ཁ་ཤས་ཅིག་ཡོད་ར། དྲི་བ་བཞི་ཡིན་ན་ཅིག་འདུག་ར། མ་འདྲ་བ་ཅིག་ཨ་ནི་འདུག་ངས་ནམ་རྒྱུན་སློབ་མ་མང་པོ་ཅིག་ལ་འདུག་དོ་སྣང་སྤྲད་བསྡད་དུས་མང་ཆེ་བ་ཅིག་ག་འདྲས་བྱེད་ཀྱི་འདུག་ཟེར་བ་ཡིན་ན། ང་ཚོ་ཀློག་དེབ་ནང་ལོགས་ལ་ཅིག་དྲི་བ་དང་གི་ལན་གཉིས་ཀ་འདུག་དཔེར་ན་ཡིག་ཚད་སླེབས་པའི་སྐབས་སུ་དྲི་བ་དང་ལན་གཉིས་ཀ་འདུག་ཨ་ནི་བློ་ལ་ཟིན་བསྡད་ཀྱི་རེད་བ། འདུག་བསྡད་ཀྱི་འདུག་དེ་ཡིན་ཙང་ང་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་སོ་སོ་གི་དང་པོ་ལན་ཉུང་ཉུང་ཞིག་འདུག་རྒྱབ་ཡས་ཀྱི་འདུག་བྲིས་ཡས་ཀྱི་འདུག་ཐབས་ཤེས་བཏང་རོགས། ཨ་ནི་འདུག་བཏང་པ་ཡིན་ན་ཨ་ནི་སོ་སོ་ལ་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་གཅིག་གི་སོ་སོ་གི་སློབ་ཚན་གྱི་ནང་ལོགས་ཀྱི་ཨ་ནི་ད་གཙོ་བོ་འདྲ་བོ་ཅིག་ར། ནང་དོན་གཙོ་བོ་དེ་ཧ་གོ་བ་མ་ཟད། ཨ་ནི་དེའི་ནང་ལོགས་ནས་ད་ང་ཚོ་གཙོ་བོ་སོ་སོ་གལ་ཆེ་དེ་འདུག་ཧ་གོ་ཐུབ་ཀྱི་ཡོད་ར། བྱས་ཙང་ད་ལྟ་འདིའི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཕོ་བྲང་པོ་ཏ་ལ་སུ་ཡི་བཞུགས་གནས་ཡིན་ནམ་ཟེར་བ། ད་ཕོ་བྲང་པོ་ཏ་ལ་ཁ་སང་ཨ་ནི་བུ་ཁ་ཤས་ཅིག་གིས་སློབ་མ་ཁ་ཤས་ཅིག་གིས་འདུག་མང་པོ་ཞེ་པོ་ཅིག་བྲིས་ཤག་ར། ལན་དཔེ་ཨ་ནི་ཕོ་བྲང་པོ་ཏ་ལ་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་ཨ་ནི་ཆོས་རྒྱལ་རིམ་བྱོན་གྱི་བཞུགས་གནས་དང་། ཨ་ནི་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་ཟེར་ད་མང་པོ་ཞེ་པོ་ཅིག་བྲིས་ཤག་ར། འདི་བྲིས་མི་དགོས་པ་བྱས་ནས་ཨ་ནི་གཙོ་བོ་འདི་ད་ལན་མདོར་བསྡུས་ཅིག་བྲིས་པ་ཡིན་ན། ཨ་ནི་ཕོ་བྲང་པོ་ཏ་ལ་ནི་ཟེར་བ། ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་སྲོང་བཙན་སྒམ་པོ་དང་ར། ཨ་ནི་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་ཡིན་ཟེར་བ། ད་ཕོ་བྲང་པོ་ཏ་ལ་དེ་སུའི་གི་བསྡད་ས་རེད་ལབ་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་སྲོང་བཙན་བོད་ཀྱི་རྒྱལ་པོ་སོ་གསུམ་པ་ར། ད་ང་ཚོ་བོད་ཀྱི་རྒྱལ་པོ་44བར་དུ་ཅིག་བྱུང་ཡོད་ར། རྒྱལ་རབས་དེའི་ནང་ལོགས་ནས་ཨ་ནི་རྒྱལ་པོ་སོ་གསུམ་པ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་རྒྱལ་མཆོག་རིམ་བྱོན་གྱི་ཨ་ནི་བཞུགས་གནས་ཨ་ནི་རྒྱལ་བ་སྐུ་ཕྲེང་ད་དང་པོ་ནས་བྱས་ནས་ཨ་ནི་འདུག་སྐུ་ཕྲེང་དང་པོ་ནས་བྱས་ནས་འདུག་14བར་དུ་ད་འདུག་བཞུགས་གནས་དེ་ཆགས་ཀྱི་ཡོད་རེད་ཟེར་བ། བྱས་ཙང་འདུག་འདི་ནང་ལ་ད་དྲི་བ་དེ་གི་འདི་ནང་ལོགས་ཁོ་རང་ཁྱེད་རང་ཚོ་ག་རེ་ཧ་གོ་རེད་ཟེར་ན། ཨོ་ཕོ་བྲང་པོ་ཏ་ལ་ཟེར་དེ་ཨ་ནི་རྒྱལ་པོ་དང་ཨ་ནི་འདུག་ང་རང་ཚོ་གི་ད་རྩ་བའི་བླ་མ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་བསྡད་ས་དེ་འདུག་ཟེར་རེད་ཤག་བསམ་པའི་གི་འདུག་ཅིག་ཧ་གོ་ཐུབ་ཀྱི་ཡོད་ར། འདི་བྱས། དེ་ནས་དྲི་བ་གཉིས་པ་དེ་ལ། གྲོང་ཁྱེར་ལྷ་སའི་ཉེ་འཁོར་དུ་སློབ་གཉེར་བྱ་ཡུལ་གང་དང་གང་ཡོད་དམ་ཟེར་ར། ད་ང་ཚོ་ནམ་རྒྱུན་ཨིན་ཇིའི་ནང་ལ་ཡིན་པ་ཡིན་ན་ང་ཚོ་དྲི་ཚིག་སླེབས་ཀྱི་ཡོད་ར། དྲི་བའི་question mark ལབ་ཀྱི་ཡོད་ར། ད་འདི་ནང་ལ་ཡིན་པ་ཡིན་ན་ང་ཚོ་བོད་སྐད་ཀྱི་ཚིག་ནང་ལ་ཡིན་པ་ཡིན་ན་ད་ན་དམ་ཨ་ནི་ནམ་ལབ་ཡ་ད་དེ་ཚོ་ཚང་མ་ག་རེ་ཟེར་ན་དྲི་བའི་ཚིག་རེད། བྱས་ཙང་གྲོང་ཁྱེར་ལྷ་སའི་གི་འགྲམ་ལ་ཟེར་ཉེ་འཁོར་ལ་ར། འགྲམ་ལ་ཨ་ནི་སློབ་སྦྱོང་བྱེད་སའི་གི་ཨ་ནི་ད་ས་ཆ་ཟེར་ན་མིན་འདི་ཚོ་ག་རེ་ག་རེ་ཡོད་རེད་ལབ་ར། ད་འདི་ནང་ལོགས་ལ་མང་པོ་ཞེ་པོ་ཞིག་འདུག་ཨ་ནི་གྲོང་གསེབ་ལྷ་སའི་ཉེ་འཁོར་དུ་ཨ་ནི་སློབ་གཉེར་བྱ་ཡུལ་ཨ་ནི་གདན་ས་འབྲས་སྤུངས་དགའ་ལྡན་སེ་ར་བྱས། དེ་ནས་སྨན་རྩིས་གཉིས་ཀྱི་སློབ་གཉེར་བྱ་ཡུལ་ལྕགས་པོ་རི། དེ་མིན་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད་ས་མང་པོ་ཞེ་པོ་ཞིག་འདུག་འདི་བྲིས་མི་དགོས་པ་བྱས་ནས་གཙོ་བོ་ད་འདི་ནང་ལོགས་ལ་ག་རེ་བྲིས་བཞག་ནས་བྲིས་ཡོད་ཟེར་ན། གྲོང་ཁྱེར་ལྷ་སའི་ཉེ་འཁོར་དུ་ཨ་ནི་སློབ་གཉེར་བྱ་ཡུལ་ཨ་ནི་ཉེ་འཁོར་དུ་ཆོས་ཀྱི་སློབ་གཉེར་བྱ་ཡུལ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གི་གདན་ས་འབྲས་སྤུངས་དང་དགའ་ལྡན་སེ་ར་དང་ཟེར་བ། ཨ་ནི་ད་སྨན་སྐོར་ལ་སྦྱང་ཡ་དེ་ཨ་ནི་ལྕགས་པོ་རི་བཅས་ཡོད་ཟེར་བ། ཨོ་དེ་རི་དེ་གཅིག་བྱས་ཟེར་བ། ལྕགས་པོ་རི། སྨན་གྱི་སློབ་གཉེར་བྱ་ཡུལ་ཨ་ནི་ལྕགས་པོ་རི་བཅས་ཡོད་ཟེར། ད་དེ་ནང་ལ་རྡོག་རྡོག་ག་རེ་ཧ་གོ་རེད་ཟེར་ན། ཨོ་ལྷ་སའི་ཉེ་འཁོར་དུ་ཨ་ནི་སློབ་གཉེར་བྱ་ཡུལ་གྱི་ས་ཆ་དེ་འདྲས་དེ་འདྲས་ཅིག་འདུག་ཨ་བསམ་པའི་གི་ཨ་ནི་དྲི་བ་དེའི་ནང་ལོགས་ལ་ཁྱེད་རང་ཚོ་གིས་ཨ་ནི་ལན་བྱས། སློབ་ཚན་དེའི་ནང་དོན་ཡང་དེ་གལ་ཆེ་ཡ་གཅིག་དེ་འདྲའི་ནང་ལོགས་ནས་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནས་དེའི་ནང་ལོགས་ནས་ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་གང་དུ་ཡོད་དམ། ད་ང་ཚོའི་རྒྱལ་ས་ར། དཔེར་ན་རྒྱ་གར་གྱི་རྒྱལ་ས་ག་བ་ལ་ཡོད་རེད། ད་ང་ཚོ་སི་ཊི་ལབ་ར། རྒྱ་གར་གྱི་རྒྱལ་ས་ག་བ་ལ་ཡོད་རེད། དེ་ནང་བཞིན་ད་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་དེ་ག་བ་ལ་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ཨ་ནི་ལྷ་ས་ན་ཡོད་ཟེར་ར། ད་ང་ཚོ་རྒྱལ་ས་ལབ་པ་ཡིན་ན་ད་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་ས་ཡིན་ན་རེད། རྒྱལ་པོ་རེད། ཨ་ནི་གཞུང་གི་ལས་ཁུངས་ཆེ་ཁག་ཆ་ཚང་གནས་ས་གི་ས་ཆ་དེ་ང་ཚོ་རྒྱལ་ས་ཟེར་ཞིག་གོ་གི་ཡོད་ར། བྱས་ཙང་ང་ཚོའི་བོད་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ས་དེ་ག་བ་ལ་ཡོད་རེད་ལབ་པ་ཡིན་ན། རྒྱལ་ས་ཨ་ནི་ལྷ་ས་ན་ཡོད། ཨོ་དེ་ཁྱེད་རང་ཚོ་ཧ་གོ་ན་འགྲིག་གི་ཡོད་ར། དེ་ནས་མཆོད་མཇལ་བ་དང་ཨ་ནི་ཡུལ་སྐོར་བ་ལྷ་སར་ཕེབས་དགོས་དོན་གང་ཡིན་ནམ་ཟེར་བ། ད་ང་ཚོ་མཆོད་མཇལ་བ་ར། ང་ཚོ་མཆོད་མཇལ་བ་ཟེར་དེ་ཡར་མར་ང་ཚོ་ད་ནམ་རྒྱུན་དགོན་པ་དང་དེ་ཚོ་མཇལ་ཁ་འགྲོ་ཡིན་དེ་ཚོར་གོ་གི་ཡོད་ར། དགོན་པ་དང་གནས་དེ་ཚོ་མཇལ་ཁ་འགྲོ་ཡིན་དེ་ཚོ་གོ་ན་འགྲིག་གི་ཡོད་ར། བྱས་ཙང་ཨ་ནི་མཆོད་མཇལ་བ་དང་ཨ་ནི་ཡུལ་སྐོར་བ། ཨ་ནི་ཡུལ་སྐོར་བ། ཡུལ་སྐོར་བ། ཨ་ནི་ཡུལ་སྐོར་བ་ལྷ་སར་ཨ་ནི་ཕེབས་དོན། ཁོང་ཚོ་ལྷ་སར་ཨ་ནི་ཡོང་དགོས་དོན་ག་རེ། ཕེབས་དགོས་དོན་ཟེར་དེ་ཡོང་དགོས་དོན་ག་རེ་ཟེར་བ། ད་ཡོང་དགོས་དོན་ག་རེ་ལབ་པ་ཡིན་ན། སྤྱིར་བཏང་ལྷ་ས་དེ་གནས་རྩ་ཆེན་པོ་ཅིག་རེད་བ། རྒྱལ་མཆོག་རིམ་བྱོན་དང་ད་བོད་ཀྱི་རྒྱལ་པོ་རིམ་བྱོན་བཅས་དེ་ཚོ་གི་བཞུགས་གནས་ཡིན་པ་མ་ཟད། ལྷག་པར་དུ་ཨ་ནི་ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་དེ་ཚོ་མང་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེའི་བྱས་ཨ་ནི་དེ་མ་ཟད་པའི་ཨ་ནི་ལྷ་ས་ལ་གཙོ་བོ་ག་རེ་ཡོད་རེད་ལབ་ན། ལྷ་སའི་གི་གནམ་གཤིས་དེ་ཚོ་ཨ་ནི་བསིལ་དྲོད་སྙོམས་པ་ཅིག་རེད་བ། ཧ་ཅང་གྲང་མོ་མིན་པ་བྱས། ཧ་ཅང་ཚ་བོ་མིན་པ་བྱས། ཨ་ནི་ལྷ་སར་གནམ་གཤིས་ལབ་ར། གནམ་གཤིས་དེ་ཨ་ནི་བསིལ་དྲོད་གནམ་གཤིས་ཏག་ཏག་ཡོད་པ་བྱས། ཨ་ནི་སུ་ཡིན་པ་ཡིན་ན་ཡང་ལྷ་ས་ལ་འདུག་སླེབས་པ་ཡིན་ན་ག་རེ་ལབ་ན། སེམས་ལ་རང་བཞིན་གྱིས་ང་ཚོ་ད་སེམས་ནང་ལ་སྐྱིད་པོ་ཡོང་ཡ་གི་ཞི་བདེ་གི་འདུག་སྣང་བ་སྟེར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཆོད་མཇལ་བ་དང་ཡུལ་སྐོར་བ་མང་པོ་ལྷ་སར་ཕེབས། ཡང་མིན་ན་ཨ་ནི་མཆོད་མཇལ་བ་དང་ཡུལ་སྐོར་བ་མང་པོ་ཨ་ནི་ལྷ་སར་འབྱོར། འོ་འདི་ག་འདྲས་བྲིས་ན་འགྲིག་གི་ར། འོ་འདི་བྱས་ན་ནི་སློབ་མ་ཚོ་སོ་སོ་གིས་འདི་གལ་སྲིད་བྲིས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ངེས་པར་དུ་དྲི་བ་དེ་ཨ་ནི་སོ་སོ་གིས་དྲི་བ་དེ་ཅིག་ཀློག་ཨ་ནི་ལན་དེ་ལ་སོ་སོས་ལན་རྒྱབ་རྒྱུ་དེ་འདུག་ཏག་ཏག་རེད་ཡོད་ན་ད་ག་རང་བཞག་ན་འགྲིག་གི་རེད། ཏག་ཏག་མེད་པ་ཡིན་ན་འདུག་ཨ་ནི་བཟོ་བཅོས་བཏང་གིན་བཏང་གིན་བྱས་ནས་འདུག་བྲིས་ན་འགྲིག་གི་ཡོད་རེད། ཨ་ནི་ངས་དང་པོ་ནས་འདུག་དྲི་བ་དང་ལན་མ་བྲིས་དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ དང་པོ་སློབ་མ་སོ་སོ་གིས་ཅིག་བྲིས། ཨ་ནི་དེ་ནས་ངས་ཅིག་བྲིས་པ་ཡིན་ན་ཁྱེད་རང་ཚོ་ལ་ཡང་འདུག་ཕན་ཐོགས་ཡོད་ས་རེད་བསམ་ས་འདྲ་འདུག་དྲན་སོང་ར། ཨོ་འདི་བྱས་ན་ནི་ད་ལྟ་བར་དུ་འདུག་སྦྱོང་ཚན་གཉིས་པའི་གི་ད་སློབ་ཚན་གཉིས་པའི་གི་དྲི་བ་འདི་གི་དྲིས་ལན་ཟེར་ན་མི་འདུག་འདི་རེད། ད་འདི་ནང་ལོགས་ལ་རྣམ་པ་ཚོས་ངེས་དགོས་དེ་ཚོ་ངེས་པར་དུ་ངེས་རོགས་བྱེད་ཞུ་ཡིན་ར། ག་དུས་ཡིན་པ་ཡིན་ན་ང་རང་ཚོ་རྒྱུགས་སྤྲོད་སྐབས་སུ་ལ་དྲི་བ་ཡིན་ན་དྲི་བ་དང་པོ། དྲི་བ་དེ་གི་ལན་ཡིན་ན་ལན་དང་པོ་ཟེར་འདི་ཚོ་གསལ་པོ་བྲིས་ཏེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་དཔེར་ན་ཕོ་བྲང་པོ་ཏ་ལ་ནི་སུ་ཡི་བཞུགས་གནས་ཡིན་ནམ་ཟེར་ཡ་དེ་དྲི་བ་ནང་ལ་སླེབས་ཀྱི་ཡོད་ར། ཁྱེད་རང་ཚོ་ད་ཕོ་བྲང་པོ་ཏ་ལ་ནི་ཟེར་ཡ་དེ་དེ་ཚོ་བློ་ལ་འཛིན་དགོས་མ་རེད། ག་རེ་ཟེར་ན་ལན་ཕྱེད་ཀ་དྲི་བ་དེ་ནང་ལ་ཡོད་རེད། ད་ཕོ་བྲང་པོ་ཏ་ལ་སུ་ཡི་བཞུགས་གནས་ཡིན་ནམ་ལབ་ཡོང་དུས་ད་ཁྱེད་རང་ཚོ་དངོས་གནས་བྱས་ན་ལན་རྡོག་རྡོག་འདི་རྒྱབ་བཞག་ན་འགྲིག་གི་ར། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་དང་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་རེད་ལབ་བཞག་ན་འགྲིག་གི་རེད། ཡང་བསྐྱར་མགོ་ནས་བྲིས་དགོས་མ་རེད། ཡིན་ན་རིང་པོ་བྲིས་ན་འདུག་སེ་བྲིས་ན་འགྲིག་གི་རེད། དེ་ག་ནང་བཞིན་གྱི་གྲོང་ཁྱེར་ལྷ་སའི་ཉེ་འཁོར་དུ་སློབ་གཉེར་བྱ་ཡུལ་གང་དང་གང་ཡོད་དམ་ཟེར་ད་ཁྱེད་རང་ཚོ་གིས་ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་དང་དགའ་ལྡན་སེ་ར་བཅས་དང་སྨན་གྱི་སློབ་གཉེར་བྱ་ཡུལ་ལྕགས་པོ་རི་བཅས་ཡོད་ལབ་ན་བྲིས་ན་འགྲིག་གི་རེད། ཡིན་ན་སོ་སོ་རིང་པོ་བཟོ་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་བྱེད་ར། འོ་དེ་བྱས། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་གང་དུ་ཡོད་དམ་ཟེར་ན། ལྷ་ས་ན་ཡོད་ལབ་པ་ཡིན་ན་དྲི་བ་དེ་གི་ལན་ཐེབས་ཀྱི་རེད། ཡིན་ན་དེ་རིང་པོ་འདྲ་བོ་བཟོས་པ་ཡིན་ན་བཟོ་སྟངས་དེ་འདྲའི་རེད། དེ་འདྲའི་འདྲ་བོ་ཅིག་རེད། འོ་དེ་བྱས་ར། དེ་ནས་ད་འདི་བྱས་ལ་ང་ཚོ་ཁ་སང་འདུག་ད་ང་ཚོ་འདི་བྱས་མེད་ཀྱི་སང་ཉིན་ང་ཚོ་ད་ལྟ་དེའི་སློབ་ཚན་གསུམ་པ་གི་ང་ཚོ་དྲི་བ་དེ་འདུག་སེ་ལན་བྲིས་ཡིན་ར། སྒོ་གསུམ་ནི་གང་དང་གང་ཡིན། འོ་དེ་བྲིས་ཡིན་ར། དེ་རིང་དྲི་བ་དྲིས་ལན་འདི་གམ་དུ་བཞག་གི་ཡིན། དེ་ནས་ཡང་བསྐྱར་མུ་མཐུད་ནས་ང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེ་གི་འདུག་སེ་བཀའ་སློབ་དེ་མུ་མཐུད་ནས་འདུག་སེ་མར་འགྲོ་གི་ཡིན་ར། འོ་དེ་ཚང་མས་ཀྱི་གང་ཐུབ་ཐུབ་འདུག་སེ་མཉམ་དུ་ཀློག་པ་བྱེད། ཀློག་པ་ཙམ་དུ་མ་ཟད་པའི་སོ་སོ་གི་འདུག་སེ་ལག་ལེན་བསྟར་རོགས་བྱེད་ཞུ་ཡིན་ར། འོ་དེ་བྱེད། འོ་ཡ། ད་ང་ཚོ་ཁ་སང་འདུག་ད་ང་ཚོ་ཁ་སང་ག་རེ་ལབ་པ་ཡིན་ན་ཤོག་གྲངས་འདུག་20་དེ་ནང་ལོགས་ལ་འདུག་སླེབས་བསྡད་ཡོད་ར། སོ་སོ་རེད། ད་སོ་སོ་མི་ཚེ་འགོ་ཚུགས་པ་དེ་ཕ་མའི་བྱམས་སྐྱོང་འོག་ནས་འཚར་ལོངས་བྱུང་བ་རེད། སོ་སོ་རང་མགོ་མ་ཐོན་པའི་ཆུང་ཆུང་སྐབས་ལ་ཕ་མས་བྱམས་བརྩེ་བསྐྱངས་པ་དེ་ལ་སོ་སོར་དགའ་ཚོར་ཇི་ཙམ་ཡོང་བ་དེ་མ་བརྗེད་པ་བྱས་ནས། ད་ང་ཚོ་སུ་ཡིན་པ་ཡིན་ན་ཡང་ད་སོ་སོ་རང་མགོ་མ་ཐོན་ཟེར་དེ་སོ་སོ་སྤྱི་ཚོགས་ནང་ལ་འགྲོ་སྟངས་མ་ཤེས་པ་ཡང་ན་ཟ་སྐད་འཐུང་སྐད་ག་རེ་ཡིན་པ་ཡིན་ན་མ་ཤེས་པའི་སྐབས་ལ་ང་ཚོ་ག་འདྲས་ཞིག་འདུག་བྱས་པ་རེད་ཟེར་ན་ཕ་མའི་གི་བྱམས་བརྩེ་ལོ་ར། ཕ་མའི་གི་བྱམས་བརྩེ། ད་ང་ཚོ་བྱམས་བརྩེ་ཟེར་དེ་ལ་ཚིག་དེ་ལ་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་འདུག་ར། ད་བྱམས་པ་ཟེར་དེ་སྤྱིར་བཏང་ང་ཚོ་ཕར་ཕྱོགས་ལ་སྙིང་ཉེ་བའི་གི་དོན་དག་འདྲ་བོ་ཅིག་ཚུར་གོ་ན་འགྲིག་འདུག་ད་ང་ཚོ་ཚུར་བསྡུས་བཞག་ར། བྱམས་པ་དང་བརྩེ་བ་ལབ་དེ་གཉིས་ཚུར་བསྡུས་བཞག་ར། བྱམས་བརྩེ་ཟེར་དེ། ད་ང་ཚོ་ནམ་རྒྱུན་love and compassion ལབ་བཞག་ན་འགྲིག་གི་རེད། ཡང་མིན་kind and compassion ལབ་བཞག་ན་འགྲིག་ར། Kind and compassion། དེ་འདྲའི་འདྲ་བོ་ཅིག་བྲིས་བཞག་ན་compassion ཟེར་བརྩེ་བ་ལ་གོ་རེད་བསམ་སོང་། ད་སྙིང་རྗེ། འོ་དེ་འདྲའི་ལ་གོ་གི་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་བྱམས་བརྩེ་ལབ་ར། ད་བྱམས་བརྩེ་ལབ་ཡ་དེ་ང་ཚོ་ག་རེ་ལབ་པ་ན་གཅིག་སོ་སོ་ནས་ཕ་རོལ་པོའི་མི་ལ་སྙིང་ཉེ་བའི་བསམ་བློ་བཏང་སྟངས་དང་ཕར་ཕྱོགས་ལ་ཡག་པོ་བྱེད་པའི་གི་དོན་དག་རེད། ད་དོན་དག་རྡོག་རྡོག་བྱས་ཙང་ང་རང་ཚོ་གི་ཆུང་ཆུང་སྐབས་སུ་ནས་ཕ་མ་དེ་ཚོ་གིས་ང་ཚོ་ལ་ག་འདྲས་ཅིག་བྱས་ནས་ཡོང་བ་རེད་ཟེར་ན་འདུག་བརྩེ་བས་བསྐྱངས་ནས་རེད་བ། བརྩེ་བས་ཀྱི་འདུག་ཐོག་ནས་ང་ཚོ་འཚར་ལོངས་འདུག་བྱས་ཡོད་རེད། བྱས་ཙང་སོ་སོ་ལ་དགའ་ཚོར་ཇི་ཙམ་ཡོང་བ་དེ་མ་བརྗེད་པ། དྲན་པ་མ་བརྗེད་པ་བྱས་ནས་སོ་སོའི་མི་ཚེའི་རིང་ལ་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་མི་ཚེའི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཀྱིས་མི་གཞན་ལ་བྱམས་པ་དང་བརྩེ་བ། མི་གཞན་པ་ལ་ད་ཡག་པོ་བྱས་དང་། མི་གཞན་པ་ལ་བརྩེ་བ་བྱེད་རྒྱུ་བྱས་དེ་ཚོ་མ་བརྗེད་པ་དེ་བྱས་དེ་གལ་ཆེན་པོ་རེད། གཞན་ལ་ཕན་བཏགས། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་བཀའ་སློབ་ནང་ལོགས་ལ་ང་ཚོ་གཞན་ལ་གང་ཐུབ་ཐུབ་ཀྱིས་འདུག་སེ་རོགས་པ་བྱས། ཕན་བཏགས་ཟེར་ནས་གཞན་པ་ལ་རོགས་པ་བྱས། གང་ཐུབ་ཐུབ་ཀྱིས་རོགས་པ་བྱས་དང་། ཡང་མིན་ན་སོ་སོ་གིས་རོགས་པ་བྱས་མ་ཐུབ་པ་ཡིན་ན་ཡང་གཞན་པ་ལ་གནོད་མི་སྐྱེལ་ཡ་དེ་ང་རང་ཚོ་གི་དམ་བཅའ་དང་པོ་བཟུང་དགོས་ཡོད་རེད། གཞན་དག་ལ་སློང་མང་པོ་མི་བསྟེན་པ། ད་ང་ཚོ་གཞན་ལ་གནོད་མི་སྐྱེལ་བ། གཞན་ལ་ཕན་བཏགས་ཟེར། ད་དཔེར་ན་ང་རང་ཚོ་འདུག་ད་ང་རང་ཚོ་འདིའི་ཉེ་འཁོར་གཡས་གཡོན་དུ་ལ་ད་ཅིག་སེམས་ཅན་ཉམ་ཐག་པ་ཁྱི་དང་དེ་མང་པོ་ཞིག་ཡོད་རེད་བ། འདི་ཚོ་ལ་ང་ཚོ་གི་འདུག་གང་ཐུབ་ཐུབ་ཅིག་སོ་སོ་གི་ཕན་བཏགས་མ་ཐུབ་པ་ཡིན་ན་ཡང་ཅིག་གནོད་ད་གནོད་ཟེར་ན་ང་ཚོ་དོ་ཞུ་ཡ་ལ་སོགས་མང་པོ་ཅིག་བྱེད་ཀྱི་ཡོད་ར། ད་ང་རང་ཚོ་འདུག་ཡོང་གི་འདུག་བྱས་ཙང་འདི་ཚོ་མ་བྱས་པ་བྱས་ན་ང་ཚོ་གི་གང་ཐུབ་ཐུབ་ཀྱི་རོ། ད་སོ་སོ་ཕན་ཐོགས་མ་ཐུབ་པའི་གནོད་མ་སྐྱེལ་ཟེར་བ། སེམས་ཅན་ཡིན་ན་རེད། མི་ཡིན་ན་རེད། ག་འདྲས་ཅིག་ལ། འདི་ནང་བཞིན་གྱི་གཞན་དག་ལ་རླུང་མང་པོ་མི་བསྟེན་པ། རླུང་ལབ་ར་ང་ཚོ་ད་མི་ཁོང་ཁྲོ་ཟ་ཡ་ཅིག་ར། ད་ཁོང་ཁྲོ་ཟ་བ་ཡིན་ན་ང་རང་ཚོ་ནམ་རྒྱུན་ཆོས་ནང་ལོགས་ལ་ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་ཉེས་དམིགས་མང་པོ་ཅིག་བཤད་ཡོད་ར། འདི་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་འདུག་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ག་ནི་འདུག་ཚན་རིག་པ་དེ་ཚོ་གི་ཡང་དཔང་རྟགས་བྱས་ཡོད་རེད། ག་རེ་ལབ་པ་ཡིན་ན་ང་ཚོ་ཁོང་ཁྲོ་ཟ་བ་ཡིན་ན་ང་རང་ཚོ་ནང་ལོགས་ལ་ཨི་མུན་སིས་ཊེམ་ལབ་ཡོད་དོ། ནད་འགོག་མ་ལག་ཁོང་ཁྲོ་ག་ཚོད་ཀྱི་མང་བ་ཟ་མཁན་མི་དེ་གིས་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ནད་འགོག་མ་ལག་དེ་ཡང་ཨ་ནི་ལས་ཀ་བྱེད་དེ་ཉུང་དུ་ཉུང་དུ་འགྲོ། ཨ་ནི་བྱས་ཙང་ང་རང་ཚོ་ལ་ན་ཚ་མང་པོ་ཡོང་ཡ་དང་ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་འདུག་འཕྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་སོ་སོ་གང་ཐུབ་ཐུབ་ཀྱིས་མི་ལ་ཁོང་ཁྲོ་མ་ཟ་ཡ་དང་རླུང་མི་བསྟེན་ཡ་གི་དེའི་ཐབས་ཤེས་བཏང་དགོས་རེད། གཞན་དག་ལ་མི་གཞན་པ་ལ་ལྷག་བསམ་བཟང་པོ་ཞིག་བསྟེན་པ་ཡིན་ན། ལྷག་བསམ། ད་ང་ཚོ་ལྷག་བསམ་ལབ་པ་ཡིན་ན། ད་ང་ཚོ་སེམས་པ་རྣམ་དག་སེམས་པ་རྣམ་དག་འདྲ་བོ་ཅིག་ལ་གོ་གི་ཡོད་ར། ལྷག་བསམ་ལ་བཟང་པོ་ལབ་དུས་ད་ང་ཚོ་སོ་སོ་གི་སྒེར་སེམས་མེད་པ་ར། ལྷག་བསམ་བཟང་པོ། སྒེར་སེམས་མེད་པ་འདྲ་བོ་ཅིག་གོ་ན་འགྲིག་འདུག་ར། ལྷག་བསམ་བཟང་པོ་ལབ་དུས་སྒེར་སེམས་མེད་པ། སྒེར་སེམས་མེད་པ་ལབ་དུས་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན། ད་སོ་སོ་སྤྱི་པའི་ལས་ཀ་ག་རེ་བྱས་པ་ཡིན་ན་སོ་སོའི་དོན་དག་མ་ཡིན་པ་ད་གྲྭ་ཚང་དང་ཁམས་ཚན། ཨ་ནི་མི་གཞན་པའི་གི་ཆེད་དུ་ཡིན་བསམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ལྷག་བསམ་ཟེར་གོ་གི་ཡོད་ར། ཨོ་ད་དེ་ནི་ང་ཚོ་ནམ་རྒྱུན་སིན་སེ་རི་ཊི་ལབ་ཡ་དང་དེ་ནི་བེད་སྤྱོད་བཏང་གི་འདུག་སིན་སེ་རི་ཊི་བྱས་ཡང་མིན་གུཌ་མོ་ཊི་ཝེ་ཤན་ལབ་ཤེས་ན་འགྲིག་ར། ང་ཚོ་ཀུན་སློང་ཡག་པོ་ལབ་དགོས་ར། ལྷག་བསམ་ད་གང་ལྟར་ག་ལབ་དགོས་རེད་ཟེར་བ་ཡིན་ན་ལྷག་བསམ་བཟང་པོ་ལབ་པ་ཡིན་ན་ཨ་ནི་གཅིག་གི་སོ་སོ་གི་སོ་སོ་ཆེད་དུ་མིན་པ་མི་གཞན་པའི་གི་ཆེད་དུ་འདུག་བསམ་བློ་བཏང་བ་ལ་གོ་ན་འགྲིག་གི་ར། ཨོ་གཞན་དག་ལ་ལྷག་བསམ་བཟང་པོ་ཞིག་བསྟེན་པ་ཡིན་ན་མི་གཞན་པ་ལ་ད་དཔེར་ན་ལས་ཀ་ག་རེ་བྱས་པ་ཡིན་ན་མི་གཞན་པའི་གི་ཆེད་དུ། གྲྭ་ཚང་གི་ཆེད་དུ་ཁམས་ཚན་གྱི་ཆེད་དུ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཨ་ནི་ཞིག་བསྟེན་པ་ཡིན་ན་ག་རེ་ཡོད་རེད་ཟེར་ན་འདིའི་གི་འབྲས་བུ་དེ་ལ་ཨ་ནི་སོ་སོའི་མི་ཚེ་སྐྱིད་པ། སོ་སོ་སྡོད་སའི་སྤྱི་ཚོགས་དེ་ནང་ལ་ཨ་ནི་སོ་སོ་གི་མི་ཚེ་ད་སྐྱེལ་ས་དཔེར་ན་གྲྭ་པ་ཡིན་ན་གྲྭ་པའི་སྤྱི་ཚོགས། མི་སྐྱ་ཡིན་ན་མི་སྐྱའི་སྤྱི་ཚོགས། ག་འདྲའི་གི་སྤྱི་ཚོགས་ཅིག་ནང་སོ་སོ་འཚོ་བ་སྐྱེལ་པ་ཡིན་ན་ཡང་ཨ་ནི་སྤྱི་ཚོགས་དེ་ནང་ལ་ཨ་ནི་ག་རེ་ཡོང་གི་རེད་ཟེར་ན་འཆམ་པ་ར། ང་ཚོ་འཆམ་པོ་ཡོང་ཡ་དང་ཨ་ནི་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་བ་ཡིན་ན་ཞི་བདེ་བག་ཕེབས་ང་ཚོ་སྐྱིད་པོ་ཡོང་ཡ་དུས་ཡོང་གི་ཡོད་རེད། སློབ་སྦྱོང་བྱས་པ་དང་ཆབས་ཅིག་ད་ང་ཚོ་ད་ཆ་ཚང་གི་སློབ་སྦྱོང་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་རེད་ལ། སློབ་སྦྱོང་ཟེར་ཡ་དེ་ང་ཚོ་ཚང་མས་ཀྱི་འདུག་བྱེད་ཀྱི་ཡོད་ར། བྱས་ཙང་སློབ་སྦྱོང་བྱས་པ་དང་མཉམ་དུ་ཨ་ནི་རྩ་བའི་མི་ཡི་གཤིས་ཀ་བཟང་པོ་ཨ་ནི་བྱེད་རྒྱུ་དེ་ཡང་གལ་ཆེན་པོ་རེད་ར། ད་ང་ཚོ་སློབ་སྦྱོང་བྱས་པ་གཅིག་གིས་ཕན་གྱི་མ་རེད། རྩ་བའི་ཨ་ནི་མི་ཡི་གི་ཨ་ནི་གཤིས་ཀ་བཟང་པོ་དེ་ཡང་འདུག་བྱེད་རྒྱུ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། རྩ་བའི་མིའི་གཤིས་ཀ་ད་ང་ཚོ་སློབ་སྦྱོང་དང་གི་མཉམ་དུ་ཨ་ནི་མིའི་གཤིས་ཀ་བཟང་པོ་བྱས་ཏེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཡང་ད་ང་ཚོ་དེང་སང་འཛམ་བུ་གླིང་རེད། ད་མང་པོ་ཞིག་ལ་དམག་འཁྲུག་ལངས་ཡས་རེད། ཨ་ནི་འདུག་མང་པོ་ཞིག་ཡོང་གི་ཡོད་རེད་བ། ཨ་ནི་གཅིག་གིས་གཅིག་ལ་འདུག་བསད་རེས་བཏང་ཡ་དེ་ཚོ་ཚང་མ་མང་ཆེ་བ་གཅིག་སློབ་སྦྱོང་ཡོད་མཁན་དེ་ཚོ་འདུག་བྱེད་ཀྱི་ཡོད་རེད། དེ་སློབ་སྦྱོང་གིས་གནོད་སྐྱེལ་བ་རེད་ཟེར་ཡང་ཁོ་རང་སློབ་སྦྱོང་གིས་ཁོ་རང་འདུག་ཕན་ཐོགས་ཡོད་རེད། དེ་ཡིན་ནའི་གཙོ་བོ་ག་རེ་ཟེར་ན་མིའི་གཤིས་ཀ་ང་ཚོ་བཟང་པོའི་ཆ་མི་ལ་གནོད་སྐྱེལ་བ་ཡིན་ན་གཅིག་ཡག་པོ་ཡོང་གི་མེད་པ་དང་དེ་ཚོ་ཁོ་ཚོས་ཧ་མ་གོ་ཅིང་སོ་སོས་རང་གཅིག་པུ་བསམ་བཏང་ཡས་ཀྱི་དེ་འདྲའི་གི་རྐྱེན་གྱིས་གཤིས་ཀ་ཡག་པོ་མེད་པའི་རྐྱེན་གྱིས་འདུག་དཀའ་ངལ་དེ་ཡོང་གི་ཡོད་རེད། བྱས་ཙང་ང་ཚོ་སློབ་སྦྱོང་བྱས་པ་དང་མཉམ་དུ་ལ་ར་ཆབས་ཅིག་ཟེར་ཏེ་མཉམ་དུ་ཨ་ནི་ངེས་པར་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ཨ་ནི་སེམས་པ་བཟང་པོ་ཡིན་ན་རེད། ཨ་ནི་སྤྱོད་པ་ཡག་པོ་བྱས་དེ་ཡང་ཨ་ནི་གལ་ཆེན་པོ་རེད། ཁ་སང་ང་ཚོ་གལ་ཆེན་པོ་ཟེར་ཨིམ་པོར་ཊེན་ཟེར་ཚིག་འགྲོ་ཡིན་པ། དེ་ནས་མི་བཟང་པོ་ཞིག་བྱ་རྒྱུ་དང་། ད་ང་ཚོ་ག་དུས་ཡིན་པ་ཡིན་ན་སོ་སོ་སློབ་སྦྱོང་ཤེས་པ་ཡིན་ན་འདྲ། སློབ་སྦྱོང་མ་ཤེས་ན་འདྲ། གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་མི་ཡག་པོ་ཅིག་མི་བཟང་པོ་ཟེར་དེ་མི་ཡག་པོ་ཅིག་རེད་བ། མི་མ་རབས་མ་ཡིན་པ་མི་ཡག་པོ་ཅིག་སྤྱོད་པ་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། ཟ་སྟངས་ཡིན་ན་རེད། སྡོད་སྟངས་ཡིན་ན་རེད། དེ་ཚོ་ཚང་མ་ཡག་པོ་ཅིག་བྱས་དང་བྱམས་པ་དང་བརྩེ་བའི་ཚོར་བ་ཡོད་མཁན། ད་མི་ཅིག་ཕར་ཕྱོགས་དང་མཐོང་བ་དང་ཨོ་མི་ཕར་ཕྱོགས་དེ་དངོས་གནས་སེམས་ཅན་ལ་བརྩེ་བ་ཡོད་ས་རེད། སེམས་ཅན་ལ་བྱམས་སྐྱོང་ཡོད་ས་རེད་ཟེར་རྒྱུ་ར། ཨོ་དེ་འདྲའི་ཅིག་ཡོད་མཁན་ཞིག་ཨ་ནི་ང་ཚོ་ངེས་པར་དུ་འདུག་བྱེད་དགོས་ར། ཨོ་འདི་བར་དུ་ཡིན། ཨ་ནི་དེ་རིང་གི་ཨ་ནི་འདུག་སློབ་ཚན་འདི་འདི་བར་དུ་ངས་འདུག་མཚམས་འཇོག་བྱེད་ཀྱི་ཡིན་ར། རྣམ་པ་ཚོ་གི་འདུག་ཚིག་ཧ་མ་གོ་ཡ་དང་ཨ་ནི་ཡང་ཚིག་གསལ་པོ་ཆགས་མ་སོང་བསམ་བསམ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་འདུག་མཆན་བྲིས་ས་ནང་ལ་མཆན་བྲིས་རོགས་བྱེད། འདི་མ་ཟད་པའི་ཨ་ནི་རྣམ་པ་ཚོ་ཆ་ཚང་ངའི་གི་ཝ་ཙབ་ཡོད་རེད། ཨ་ནི་ཝ་ཙབ་ནང་ལ་འདུག་བཏང་རོགས་བྱེད་ཞུ་ཡ་ཡིན་ར། ཨོ་ཐུགས་རྗེ་གནང་། ཨོ་ཡ། ད་འཛིན་རིམ་གསུམ་པའི་གི་སློབ་མ་ཡོངས་ལ་ནི་དེ་རིང་རེས་གཟའ་ཕུར་བུ་གི་འདུག་སློབ་ཚན་དེ་འདུག་འགོ་འཛུགས་བྱེད་ཀྱི་ཡིན། འདུག་ཁ་སང་གི་འདུག་སློབ་ཚན་དེ་སློབ་ཚན་བཞི་པའི་གི་ད་ནི་གོང་ས་མཆོག་གི་བཀའ་སློབ་མི་ཚེའི་ནང་གི་སྙིང་པོ་ཟེར་འདི་མཇུག་མ་རྫོགས་སྔོན་ལ་ཁ་སང་ང་ཚོ་རྒྱལ་ས་ལྷ་ས་སློབ་ཚན་གཉིས་པ་གི་འདུག་འདི་གི་ཨ་ནི་སྦྱོང་ཚན་ཁ་ཤས་ཤིག་འདུག་འགྲོ་གི་ཡིན། སློབ་ཚན་གཉིས་པ་ཡིན། རྒྱལ་ས་ལྷ་ས་དེ་རོ། ང་ཚོ་སློབ་ཚན་ནས་འདུག་མདོ་ཕྱོགས་འཚོལ་ཟེར་ཞིག་འདུག་ཨ་ནི་ཕྲུ་གུ་མང་པོ་ཅིག་གིས་འདུག་ནང་སྦྱོང་བྲིས་ཤག་རོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ནང་སྦྱོང་བྲིས་པ་ནང་བཞིན་ད་ཁ་ཤས་ཅིག་གིས་འདུག་ ནོར་སྐྱོན་དེ་འདྲས་འདུག་ར། འདི་ཡིན་ཙང་ངས་འདུག་དེ་རིང་ཨ་ནི་སློབ་ཚན་ནང་ལ་འདུག་ཡོད་པ་གཞི་བཞག་བྱས་ནས་ཨ་ནི་སློབ་ཚན་ནང་ལོགས་ནས་ཨ་ནི་ལྡོག་ཕྱོགས་འདུག་འཚོལ་ནས་འདི་སྒང་དཀར་པང་སྒང་ལ་བྲིས་བཞག་ཡོད་ཞུ་ཡས་ཡིན་ར། ད་དང་པོ་ང་ཚོ་ཐ་ལབ་ར། ཐ་ཟེར་ད་ང་ཚོ་ནམ་རྒྱུན་ཐ་མག་འདྲ་བོ་ཅིག་འདུག་གོ་གི་ཡོད་ར། འདི་གི་ཐ་གི་ད་ང་ཚོ་ཀློག་དེབ་ནང་ལ་བྱས་པ་ཡིན་ན་དབུས་ཟེར་ཅིག་འདུག་དབུས་ཟེར་དེ་དཀྱིལ་ལ་ལབ་དགོས་ར། འོ་འདི་གོ་ན་འགྲིག་ཡོད་རེད། དེ་ནས་གཉིས་པ་འདི་རྒྱབ་ཟེར་ཅིག་འདུག་ང་ཚོ་རྒྱབ། ཨ་ནི་མདུན། སློབ་གྲྭ་གི་རྒྱབ་ལ་ཨ་ནི་སློབ་གྲྭ་གི་མདུན་ལ་ག་རེ་ཡོད་རེད། འོ་འདི་གི་རྒྱབ་ཀྱི་ལྡོག་ཕྱོགས་དེ་མདུན་བྱས། དེ་ནས་ང་ཚོ་ཤར། ཨ་ནི་ཉི་མ་ཤར་ནས་ཤར་ཟེར་ཤར་བྱས་ར། འདི་དང་ཨ་ནི་འདི་ཡང་མིན་ཉི་མ་ནུབ་ཟེར་བྱས་ར། ཨ་ནི་ནུབ་ཟེར་བྲིས་ན་འགྲིག་གི་རེད། ཤར་ནུབ་བྱས། ཨ་ནི་གཞུང་གི་ཨ་ནི་ལྡོག་ཕྱོགས་དེ་ལ་སྒེར་བྱས། འདི་བྱས་ནས་ཨ་ནི་ང་ཚོ་ཕལ་པ་ཟེར་དེ་ད་ཁ་སང་ཡང་འདི་ཚང་མ་འགྲེལ་བཤད་དེ་ངས་ཨིན་ཇི་ནང་བྲིས་ཡོད་ར། ཨ་ནི་འདི་ཚོ་སོ་སོ་གི་ལྟ་བ་བྱས་ར། ཨ་ནི་ཕལ་པ་ཨ་ནི་གཙོ་བོ་བྱས་ར། གཙོ་བོ། དེ་ནས་ང་ཚོ་ཆུང་ངུ། ཨ་ནི་ཆུང་ངུའི་ལྡོག་ཕྱོགས་དེ་ཆེན་པོ་བྱས། ཨ་ནི་དམའ་བ་ཟེར་ད་ང་ཚོ་མར་ས་ཆ་དམའ་བོ་འདུག་ལབ་ཡ་ད་ས་ཆ་མཐོ་པོ་འདུག་ཟེར་སྐད་ཆ་བཤད་ཀྱི་ཡོད་ར། དེ་ཡིན་ཙང་ཨ་ནི་ལྟ་བུ་དམའ་བ་མ་གི་ལྡོག་ཕྱོགས་དེ་ཨ་ནི་ས་ཆ་མཐོ་པོ་གི་ཨ་ནི་ལྡོག་ཕྱོགས་དེ་ཨ་ནི་མཐོ་པོ་ཟེར་ད་དམའ་བོ་ཐ་ན་རུ་མཐོ་རེད། ཁ་ཤས་ཅིག་གིས་ཐ་ན་རུ་མཐོ་བོ་དང་ཨ་ནི་དེ་འདྲས་བྲིས་ཤག་འོ་དེ་བྲིས་ན་ནོར་བ་རེད། དེ་ནས་ཉུང་ཉུང་བྱས་ར། ཨ་ནི་དེ་ལ་ལྡོག་ཕྱོགས་དེ་ལ་མང་པོ་བྱས། རྙོག་མ་ལབ་ན་ང་ཚོ་གཙང་མ་མེད་རྒྱུ་དེ་ལབ་དགོས་ར། རྙོག་མ་ཆུ་དེ་རྙོག་མ་རེད་ཤག་ལབ་དུས་ཆུ་གཙང་མ་མེད་རྒྱུ། ཨ་ནི་ཆུ་དྭངས་མ། ཨ་ནི་ང་ཚོ་ལྷ་སའི་ཉེ་འཁོར་དེ་དྭངས་ཤིང་བསིལ་བའི་ཨ་ནི་སྐྱིད་ཆུ། ཆུ་དེ་ཚོ་དྭངས་མ་ཡོད་ལབ་ར། གཙང་མ་ལབ་དགོས་ར། དྭངས་མ་ཟེར་ནས། དེ་ནས་མགྱོགས་པོ་ཟེར་དེ་ང་ཚོ་ནམ་རྒྱུན་ལས་ཀ་ཡིན་ན་རེད། ག་རེ་ཡིན་ན་ད་ང་ཚོ་མགྱོགས་པོ་བྱས་བྱས་ར། དེ་ལ་གོ་ན་འགྲིག་གི་རེད། ཨ་ནི་འདི་གི་ལྡོག་ཕྱོགས་ལ་དལ་བུ། དལ་བུ་ཟེར་དེ་ཨ་ནི་ག་ལེ་ག་ལེ་ཞིག་ཨ་ནི་གྲང་བ་ཟེར་དེ་ག་རེ་ད་གྲང་ང་གྲང་དེ་ཨ་ནི་ནམ་རྒྱུན་ང་ཚོ་གནམ་གཤིས་གྲང་མོ་འདུག་ལབ་ཡ་དང་ཨ་ནི་ཆུ་དེ་གྲང་མོ་རེད་ཤག་ལབ་ཡ་བྱས་ར། ཨ་ནི་ཚ་བ། ཨ་ནི་གནམ་གཤིས་དེ་གནམ་གཤིས་ཚ་བོ་འདུག་ལབ་ཡ་དང་ཨ་ནི་ཆུ་དེ་ཚ་བོ་རེད་ཤག་ལབ་ཡ་བྱས་ར། འོ་དེ་རེད། དེ་ནས་རྒྱང་རིང་། ད་རྒྱང་རིང་འདི་ལ་ཁ་ཤས་ཀྱིས་ཐག་ཉེ་ཟེར་བྲིས་ན་འགྲིག་གི་འདུག་ར། ཨ་ནི་ང་ཚོ་ཀློག་དེབ་ནང་ལ་ཡིན་པ་ཡིན་ན་ཉེ་འགྲམ་ཟེར་ར། ལྷ་སའི་ཉེ་འགྲམ་དུ་ཨ་ནི་སློབ་གཉེར་བྱ་ཡུལ་ག་རེ་ག་རེ་ཡོད་རེད་ཟེར་གྱི། འོ་དེ་རེད། འོ་དེ་ཨ་ནི་རྣམ་པ་ཚོས་སོ་སོ་གི་ནང་སྦྱོང་དུ་དེ་ཆ་ཚང་མ་བྲིས་ཚར་ཡོད་པ་ཡིན་ན་ཨ་ནི་སོ་སོ་ནོར་ཡོད་པ་ཡིན་ན་འདུག་བསུབ་བྱས། དེབ་ནང་ལ་བསུབ་བྱས་ན་འདུག་བཟོ་བཅོས་བྱེད་རོགས་བྱེད་ཞུ་ཡིན་ར། དེ་ནས་ང་ཚོ་འདི་ནང་ལོགས་ལ་སྦྱོང་ཚན་བཞི་པ་དེ་ནི་དྲི་བ་ལན་འདེབས་དགོས་ཟེར་ནས་དྲི་བ་དེ་ལ་འདུག་ངས་ལན་འདེབས་སྟངས་སྐོར་ལ་འདུག་འགྲོ་གི་ཡིན་ཞུ་ཡིན་ར།